གཉིས་པ་དང་སྒྲ་བཤད་པ། ཡ་དང་སྒྲ་བཤད་པའི་གི་རྩ་བའི་གཞུང་ཚིག་ག་རེ། མིང་གང་རུང་བའི་བར་མཚམས་སུ། གསུམ་པ་ལ་ནི་གཉིས་པ་སྦྱར། དེ་ནི་སྡུད་དང་འབྱེད་པ་དང་། ག་ཟེར་བ། གང་མིང་རུང་བའི་བར་མཚམས་སུ་རེད་པས། མིང་གང་རུང་བའི། མིང་གང་རུང་བའི། བར་མཚམས་སུ་བཤད། མིང་གང་རུང་བའི་བར་མཚམས་སུ། གསུམ་པ་ལ་ནི་གཉིས་པ་སྦྱར། གསུམ་པ་ལ་ནི་གཉིས་པ་སྦྱར་བྱས། ནི། དེ་ནི་སྡུད་དང་འབྱེད་པ་དང་། སྡུད་དང་། དེ་ནི་སྡུད་དང་འབྱེད་པ་དང་། རྒྱུ་མཚན་ཚིག་ཀའོ་གདམས་ངག་ལྔའོ། རེད་བ། རྒྱུ་མཚན་བྱས། ཚིག་ཀའོ། གདམས་ངག་ཡ། གདམས་ངག་ཇི་ལྟར་བྲིས་མི་འདུག་རྒྱུ་མཚན་ཚིག་གདམས་ངག་ ལྔའོ་ཞེས། རྒྱུ་མཚན་ཚིག་ཀའོ་གདམས་ངག་ལྔའོ་ཞེས། ཡ་ད་ཁྱད་མི་འདུག་ཡ་ད་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན། ཨ་ནི་གཉིས་པ་དང་སྒྲ་བཤད་པ་ཞེས། ད་མདོར་ན་དང་ང་དང་ཟེར་ཡག་གི་ཕྲད་འདི་རང་གི་བྱེད་ལས་དུ་མ་སོང་། ཨ་ནི་པའི་དོན་སྟོན་ཚུལ་རྣམ་གཞག་གང་དང་གང་ཡོད་མེད། ཨ་ནི་དང་སྒྲ་ཟེར་ཡག་ཕྲད་རང་ཉིད་ཨ་ནི་གྲུབ་སྟངས། སུམ་ཅུ་པའི་གཞུང་ན་ག་འདྲས་གསུངས་ཡོད་རེད་ཅེ་ན། མིང་གང་རུང་བའི་བར་མཚམས་སུ་ཟེར། ཐོག་མར་དང་ང་དང་ཟེར་ཡག་ཕྲད་དེ་ཡི་གེ་དེ་བེད་སྤྱོད་བཏང་སའི་ས་མིག་དེ་མ་སོང་མིང་གང་ཡང་རུང་བའི་གི་བར་ལ་ཡང་བེད་སྤྱོད་བཏང་ཡག་གི་ཕྲད་ཅིག་རེད། གང་ཡིན་ཟེར་ན་ཕྲད་རིགས་གཅིག་མིང་གི་ཐོག་མ་ལ་བེད་སྤྱོད་བཏང་དགོས་ཡག་ཅིག་དང་། ཕྲད་རིགས་གཅིག་མིང་གི་མཇུག་ལ་ཡང་བེད་སྤྱོད་བཏང་དགོས་ཡག་ཅིག་དང་། འདུག་སེ་རྣམ་གཞག་ཡོད་ཚད་དུས་ཀུན་ནས་ད་ལྟའི་ཕྲད་དེ་མིང་གི་བར་ལ་ཡ། མིང་གཉིས་ཀྱི་བར་ལ་ཡ་བེད་སྤྱོད་བཏང་བསྡད་ཡག་གི་ཕྲད་ཅིག་རེད་ཟེར་ཡག་ཅིག་གསུང་ཡག་ལ། མིང་གང་ཡང་རུང་བའི་བར་དང་མཚམས་སུ་ཟེར་བར་ལ་ཡ། བར་ལ་ཨ་ནི་བེད་སྤྱོད་བཏང་རྒྱུ་གི་ཕྲད་ག་འདྲས་ཅིག་ཡོད་རེད་ཟེར་ན། རྗེས་འཇུག་ཡི་གེ་གསུམ་པ་ལ་ཡ་གཉིས་པ་སྦྱར་བའི་གི་ཡི་གེ་ཅིག་ཡོད་རེད། རྗེས་འཇུག་ཡི་གེ་གསུམ་པ་ག་རེ། ག་ང་ད་བྱས་བྱས། རྗེས་འཇུག་ཡི་གེ་གསུམ་པ་ལ་ཡ་རྗེས་འཇུག་ཡི་གེ་གཉིས་པ་སྦྱར་བྱས་བྱས། རྗེས་འཇུག་ཡི་གེ་གཉིས་པ་ག་ང་བྱས་བྱས། ཨ་ནི་དང་ང་དང་ཟེར་ཡག་གི་ཕྲད་དེ་གྲུབ་པར་བྱས་པ་རེད། རྗེས་འཇུག་ཡི་གེ་གསུམ་པ་ལ་ཡ་ཨ་ནི་རྗེས་འཇུག་ཡི་གེ་གཉིས་པ་སྦྱར་བས་ན་གཅིག་གོ། ད་དང་ང་དང་ཟེར་ཡག་ཕྲད་ཆགས་རེད་བ། གསུམ་པ་ལ་ནི་གཉིས་པ་སྦྱར། གང་སྦྱར་བསྡད་པའི་གི་ཕྲད་དེ་ཡི་གེ་དེ་དོན་དག་ནི་མ་སོང་ག་རེ་བསྟན་གྱི་རེད་ཟེར་ན། དེ་ནི་ཞེས་གང་སྦྱར་རྒྱུ་གི་ཕྲད། གསུམ་པ་ལ་ནི་གཉིས་པ་སྦྱར་བའི་གི་ཕྲད་དེ་ནི། དོན་སྡུད་པ་དང་། སྡུད་པ་དང་འབྱེད་པ། ད་ག་ནང་བཞིན་རྒྱུ་མཚན་དང་ཚིག་ཀ་བཅས་གདམས་ངག་དང་བཅས་དོན་ལྔ་བསྟན་པ་ལ་ཡང་འཇུག་གི་རེད་ཅེས་གསུངས་གནང་རེད་ད། འཇུག་གི་རེད་གསུངས་པ་རེད། ད་གང་ལྟར་དང་སྒྲ་ཟེར་ཡག་གི་ཨ་ནི་རང་གི་ཕ་གིའི་ དོན་སྟོན་ཚུལ་ཨ་ནི་ལྔ་ཡོད་པ་དེ་མཁྱེན་པ་ན། སྡུད་པ། འབྱེད་པ། རྒྱུ་མཚན། ཚེ་སྐབས། གདམས་ངག་ལྔ་བཅས་རྩ་བའི་ཚིག་ནང་འདུག་ཅེས་གསུངས་པ་ནང་བཞིན། ད་ལེགས་བཤད་ལྗོན་པའི་ནང་ལ་ཡང་ཨ་ནི་ག་རེ་གསུངས་པ་རེད། ད་ནི་བྱས་བྱས་ཨ་ནི་ངས་ད་བྲིས་མ་ཡང་ད་ནི་སུམ་ཅུ་པའི་གཞུང་ནས་ཤེས་བཤད་པའི་གི་གསུམ་པ་ལ་ནི་གཉིས་པ་སྦྱར་བའི་གི་ཕྲད་ད་ང་དང་ཟེར་ཡག་ཡི་གེ་དེ་ནི། ད་ནི་དོན་གྱི་རང་བཞིན་ཆ་ནས། ད་ནི་སྡུད་འབྱེད་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་གི་རེད་གསུངས་རེད་བ། གཅིག་པ་རེད་ད། ཡིན་རུང་ཕྲད་གྲུབ་ཚུལ་རྣམ་གཞག་དེ་མ་གསུངས་མ་གཏོགས་ནང་དོན་གཅིག་པ་གཅིག་རྐྱང་རེད་བ། ད་ནི་བྱས་བྱས་དེ་ནི་ཟེར་ཡ་ཚུལ་དེ། ད་ནི་སྡུད་འབྱེད་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་བྱས་བྱས་ད། དང་སྒྲའི་འཇུག་ཡུལ་ལྔ་བྱས་འདུག་ཟེར་ད། འོ་ཡ་བྱུང་ཨ། ད་བྱེད་དུས་ད་ང་དང་ཟེར་ཡ་གི་ཕྲད་དེ་གི་དོན་ལྔ་སྟོན་གྱི་འདུག་བསམ་པའི་གི་ཐུགས་ལ་བཞག་བྱས། ད་སྡུད་བྱེད་གང་ཟེར་དགོས་རེད། ད་སྡུད་པའི་སྐོར་ཞུ་དགོས་ཀྱི་མ་རེད། འབྱེད་པའི་སྐོར་ལ་ཕལ་ཆེར་ཞུ་དགོས་ཀྱི་མ་རེད། སྡུད་བྱེད། འབྱེད་སྡུད་སྐབས་སུ་ཡང་ཞུས་ཚར་རེད། འབྱེད་པ་ཟེར་ཡ་དང་སྡུད་པ་ཟེར་ཡ། གམ་སོགས་ཕྲད་11་པོ། གམ་ངམ་དམ་ནམ་བམ་མམ་རམ་ལམ་སམ་དམ་འབྱེད་སྡུད་དེ་ཅེས་འབྱེད་སྡུད་ཞུས་པའི་ཁ་ཐུག་ལ་ཡ། གམ་སོགས་ཕྲད་11་པོ་འབྱེད་པའི་གི་ནང་དོན་ལ་ཡ་འཇུག་ཚུལ་ཅིག་ཞུས་ཚར་རེད། སྡུད་པའི་ནང་དོན་ལ་ཡང་འཇུག་ཚུལ་ཅིག་ཞུས་ཚར་རེད། ད་ག་ནང་བཞིན་དཔེ་བརྗོད་གཅིག་པ་གཅིག་རྐྱང་བྱས་བྱས་ཕྲད་དེ་བརྗེ་པོ་རྒྱག་རེད། ཕྲད་དེ་བརྗེ་པོ་རྒྱག་རེད་དང་། དབྱེ་གཞི་གཅིག་ལས་དབྱེ་བའི་རྣམ་གྲངས་དུ་མ་འབྱེད་པའི་ཁ་ཐུག་ལ་ཡ། ཨ་ནི་དང་སྒྲ་བེད་སྤྱོད་བཏང་པས་ན་དང་སྒྲས་འབྱེད་པའི་དོན་བསྟན་པ་ལ་འཇུག་པ་རེད། གམ་སོགས་ཕྲད་11་པོ་བེད་སྤྱོད་བཏང་པས་ན་གམ་སོགས་འབྱེད་པའི་དོན་བསྟན་པ་ལ་འཇུག་པ་རེད། འོ། ད་དབྱེ་བ་དུ་མ་དབྱེ་གཞི་གཅིག་ནང་ཚུར་བསྡུས་པའི་གི་ནང་དོན་ཅིག་སྐད་ཆ་བཤད་པས་ན། དེ་ནང་ལ་ཡང་ཕྲད་དང་སྒྲ་བེད་སྤྱོད་བཏང་པས་ན་དང་སྒྲས་སྡུད་པའི་དོན་བསྟན་པར་འཇུག་པ་རེད། འོ་ཡང་གམ་སོགས་ཕྲད་11་པོ་བེད་སྤྱོད་བཏང་པས་ན་གམ་སོགས་ཀྱི་ཨ་ནི་བས་སྡུད་པའི་དོན་བསྟན་པ་ལ་འཇུག་པ་རེད་ད། གམ་སོགས་སྡུད་པའི་དོན་བསྟན་པ་ལ་འཇུག་པ་རེད། ད་ཁ་སང་ནས་ཕྱིན་ཚར་བ། ཡ་དཔེ་བརྗོད་གཅིག་གསུངས་དང་ཁྱེད་རང་ཚོ། ད་འབྱེད་པ་ཟེར། ཁོ། གྲངས་འདྲེན་གྲངས་ཀྱི་རྣམ་གཞག་གཉིས་ཚན་གསུམ་ཚན་བཞི་ཚན་བཅས་བཅས་གྲངས་འདྲེན་ཡོད་བསྡད་པའི་གི་ཕ་གི་ཚོགས་པ་ཡོད་བསྡད་པའི་མིང་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་འབྱེད་པ་དང་སྡུད་པའི་དཔེ་བརྗོད་བཟོ་ཡག་གི་མ་རྩ་ཅིག་རེད། དེ་མ་རྩ་ཡོད་པའི་གི་ཐོག་ནས་ཨ་ནི་འབྱེད་པ་དང་སྡུད་པ་བཟོ་ཡག་རེད་བ། སྡུད་པ་བཟོ་ཡག་རེད། དཀོན་མཆོག་གསུམ་ཟེར། ཨ་ནི་འབྱེད་ཡིན་ན་དཀོན་མཆོག་གསུམ་སྟེ། ཨ་ནི་ཅེས་གསུམ་ཟེར་ག་རེ་གསུང་གི་ཡོད་ནས་མར་གསུངས་རྗེས་དེ་ཚོ་གང་ག་ལ་ད་ང་དང་ད་ང་དང་ཟེར་བེད་སྤྱོད་བཏང་ཤེས་དུས་འབྱེད་པ་རེད། རེད་བ། ད་ནང་བཞིན་གང་འབྱེད་པའི་གི་ནང་དོན་དེ་ཚུར་ཕྱོགས་གཅིག་ཏུ་དང་ཚུར་བསྡུས་ཡོང་དུས་སྒོ་ནས་སྡུད་པའི་དོན་བསྟན་པ་ལ་འཇུག་པ་ཡིན་ཅེས་གསུངས་རེད་བ། ད་ནི་ད་ཁ་དོག་རྩ་བའི་ཁ་དོག་ལ་ཡ་ཨ་ནི་དབྱེ་བ་བཞི་ཡོད་རེད་ཟེར་ནས་རྩ་བའི་ཁ་དོག་བཞི་སྟེ། རྩ་བའི་ཁ་དོག་ཟེར་ཚོན་མདོག་བཞི་ཡོད་རེད་ཟེར། ཨ་ནི་ག་རེ་ག་རེ་རེད་ཟེར་མར་ལོགས་ཀ་ཕར་དབྱེ་འབྱེད་བྱེད་དུས་ཨ་ནི་དཀར་པོ་དང་བ་ཚང་སྔོན་པོ་དང་སེར་པོ་དང་དཀར་པོ་དང་དམར་པོ་འདུག་སེ་རེད་ཟེར་བྱས་ལབ་བསྡད་ཡ་དེ་ད་དབྱེ་གཞི་གཅིག་ལས་དབྱེ་གཞི་རྩ་བའི་ཁ་དོག་ཟེར་ཡ་དེ་ནས་ཨ་ནི་དབྱེ་བ་ཁྱད་པར་དུ་མ་སོང་བཞི་འདུག་སེ་མར་ཕྱེ་བ་རེད་སོང་ཙང་ཨ་ནི་འབྱེད་པར་བྱེད། ད་ད་ལྟ་སྔོ་སེར་དཀར་དམར་ཟེར་ཡ་སྔོན་པོ་དང་སེར་པོ་དང་དཀར་པོ་དང་དམར་པོ་བཅས་ནི་ཨ་ནི་རྩ་བའི་ཁ་དོག་ཡིན་ནོ་ཟེར་བྱས་ཚུར་དབྱེ་གཞི་གཅིག་ནང་ཚུར་བསྡུས་བྱས་དུས་སྒོ་ནས་ཚུར་བསྡུས་པའི་དོན་བསྟན་པ་ལ་འཇུག་པ་རེད་བ། གཅིག་པ་གཅིག་རྐྱང་རེད། ད་ལྟ་ཁ་སང་འབྱེད་སྡུད་ཀྱི་སྐོར་འབྱེད་སྡུད་སྐོར་དེ་ཕ་གིའི་གམ་སོགས་ཕྲད་11་པོ་ཞུས་པའི་ཁ་ཐུག་ལ་ཡང་ཞུས་ཚར་རེད། དེ་དམིགས་བསལ་ཞུ་མི་དགོས་བྱས། ད་འབྱེད་པ་དང་སྡུད་པ་དང་རྒྱུ་མཚན། རྒྱུ་མཚན་གྱི་དོན་བསྟན་པ་ལ་ཡང་ཨ་ནི་ད་ང་དང་ཟེར་ཡ་ཅིག་འཇུག་གི་རེད་ཟེར་བྱས་ཨ་ནི་ཞུ་བསྡད་ཡ་ཞིག་དང་། དེ་ཡང་སྐུ་མཉེལ་ཁྱོན་ནས་འཁྲིག་མ་རེད་ད། སྐུ་མཉེལ་ཁྱོན་ནས་འཁྲིག་མ་རེད། སྔོན་མ་ཚར་བསྡད་པའི་གི་སློབ་ཚན་གང་སོགས་རེད། བྱེད་སྒྲ་རྒྱུ་མཚན་གསལ་བྱེད་དོན་བསྟན་པ་ལ་ཡང་འཇུག་གི་དཔེ་བརྗོད་ཚང་མ་ལོག་ཨ་ནི་དང་སྒྲ་སྦྱར་ཞུ་དེ་ད་ག་རེད། དང་སྒྲ་སྦྱར་ཞུ་ད་དང་སྒྲས་རྒྱུ་མཚན་དོན་བསྟན་པ་ལ་འཇུག་པ་རེད། ཡ་བྱེད་སྒྲ་རྒྱུ་མཚན་གསལ་བྱེད་དོན་བསྟན་པ་ལ་ཡང་འཇུག་པའི་དཔེ་ག་རེ་ཡོད་རེད། ཨ་ཆའོ་ཨོ། ཤུགས་སྐྱོར། ཨ་ཆའོ་མ། ད་དེར་ཁྱད་མི་འདུག་ཁྱེད་རང་གསུང་ཡ་དེ་རེད། དུ་བ་ཡོད་པ་མཐོང་ཙང་ངས་མེ་ཡོད་པ་ཤེས་བྱུང་ཟེར་ཡར་སྦྱོར་བ། རི་ཕ་གིའི་སྒང་ལ་ཡ། དུ་བ་ཡོད་པ་མཐོང་ཙང་མེ་ཡོད་པ་ཤེས་བྱུང་ཟེར་ཡ། དེ་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་དཔེ་ཟེར་དུས་དུ་བ་མཐོང་བས་མེ་ཡོད་པ་ཤེས་ཟེར་ཡ་ཅིག་རེད་བ། ཡིན་རེད་བ། ཨ་ནི་དང་སྒྲ་སྦྱར་དུས་དུ་བ་མཐོང་བ་དང་མེ་ཡོད་པ་བཞིན་བྱས་བྱས། ད་དང་སྒྲ་བེད་སྤྱོད་བཏང་ཕྲད་བརྗེ་པོ་བརྒྱབ་བསྡད་མ་དེ་དཔེ་བརྗོད་ད་ག་རང་འགྲོ་བསྡད་ཀྱི་རེད། སྐད་ཆའི་ནང་ཅི་ཅི་མ་ཙང་བྱས་བྱས་ཙང་མཐོང་ཙང་ཟས་ཙང་ཟེར་ཡག་གི་སྐད་ཆའི་ནང་དོན་དེ། ད་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་དཔེ་བྲིས་པས་ན་བྱེད་སྒྲ་སྦྱར་རྒྱུ་རེད། དང་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་དཔེ་བྲིས་ཀྱི་ན་དེ་ཚོ་གང་ག་དང་སྒྲ་ཞིག་སྦྱར་ཤེས་རྒྱུ་རེད། སྨན་ཟས་ཙང་ན་ཚ་དྲག་པ་རེད་ད་ཅེས། སྨན་མ་ཟས་ཙང་ན་ཚ་སྡུག་ཏུ་ཕྱིན་པ་རེད་ད་ཟེར་ཡག་ཅིག་ཡོད་རེད་བ། སྨན་ཟས་ཙང་ན་ཚ་དྲག་པ་རེད། སྨན་ཟས་པས་ནད་དྲག་སྨན་ཟས་པ་དང་ནད་དྲག་ཟེར་ཡག་ཅིག་ཡོད་རེད་བ། འོ་ད་དེ་ཚོ་གང་ག་གཅིག་པ་གཅིག་རྐྱང་རེད། བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་དཔེ་བརྗོད་ད་ག་རང་ལ་ཡ་ཨ་ནི་དང་སྒྲ་བརྗེ་པོ་བརྒྱབ་བྱས་རྒྱུ་མཚན་ག་ས་དང་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པ་ཡིན་ཟེར། འོ་དེ་རེད་ད། ད་དེ་སྐུ་ཉིད་དྲན་གྱི་མ་རེད། སྐུ་ཉིད་དྲན་གྱི་མ་རེད། སྡེ་ཚན་གྱི་ཡི་གེ་ཚར་ཚར་དུས་ལས་སླ་པོ་རེད། ད་ཚེ་སྐབས་ད་ག་ནང་བཞིན་རེད་ད། ཕྲད་ངོ་བོ་གཅིག་པའི་བརྗེ་པོ་ལོག་དེ་ཡང་མ་གཏོགས་ནང་དོན་ཁོ་ཚེ་སྐབས་ཟེར་ལབ་བཤད་དུས་ཁོ་ནི་དུས་གཅིག་སྟོན་པའི་གི་དོན་ཅན་གཅིག་ལ་ཡང་ད་ཚེ་སྐབས་ཟེར་གྱི་ཡོད་པ་ཁྱེད་རང་ཚོ་མཁྱེན་གྱི་རེད། རྒྱུ་མཚན་ཟེར་དུས་ཁོ་ནི་ཕའི་རྒྱུ་ཡི་རྟགས་ཅན་གཅིག་གི་དོན་དག་གཅིག་ལ་ཡང་ཨ་ནི་འཇུག་གི་ཡོད་ཙང་རྒྱུ་མཚན་ལ་འཇུག་པ་ཟེར་ཡག་ཅིག་ཆགས་ཀྱི་ཡོད་རེད་བ། འོ་ཡང་ད་ཚེ་སྐབས་ཟེར་ཡག་དེ་ཨ་ནི་དུས་ཚོད་རེད་བ། དུས་ཚོད་ཡི་སྟོན་པའི་གི་དོན་ཅན་ལ་ཡང་ཨ་ནི་དང་སྒྲ་འཇུག་ཙང་ཚེ་སྐབས་དང་སྒྲ་ཚེ་སྐབས་དོན་སྟོན་པ་ལ་འཇུག་པ་ཡིན་ཟེར་གསུངས་ནས་གོ་རེད་བ། ད་ག་ཚོད་ཚེ་སྐབས་ལ་དོན་ཚེ་སྐབས་དོན་སྟོན་པ་ལ་འཇུག་ཚུལ་ཞུས་པའི་ཁ་ཐུག་ལ་ཡང་ཨ་ནི། ལ་དོན་ཚེ་སྐབས་དོན་སྟོན་པ་ལ་འཇུག་པ་དང་དང་སྒྲས་ཚེ་སྐབས་དོན་སྟོན་པ་ལ་འཇུག་ཚུལ་གཉིས་ཏོག་ཙམ་ཁྱད་པར་ཡོད་རེད་ཅེས་ཞུ་རྒྱུ་བྱུང་། ཞུས་སོང་ངས། ལ། དང་སྒྲས་ཚེ་སྐབས་ཡང་ཞུས་མེད་པའི་བཟོ་ཆགས་ཤག་ཅག་མ་ཅི། ལ་དོན་ཚེ་སྐབས་དོན་སྟོན་པ་ལ་འཇུག་གི་འཇུག་སྟངས་དང་དང་སྒྲས་ཚེ་སྐབས་དོན་སྟོན་པ་ལ་ཡང་འཇུག་སྟངས་གཉིས་ལ་ཡང་ཁྱད་པར་ཡོད་རེད་བ། ཁྱད་པར་ག་རེ་ཡོད་རེད། ཡ་ཅིག་ཤུགས་ཤིག་སྐྱོན་དང་དེ་གཉིས་ཁྱད་པར་ཡོད་རེད། ཁྱབ་ཆེ་ཆུང་ཆ་ནས་ཁྱད་པར་ཡོད་རེད། ཕྲད་རང་ཉིད་ཕ་གིའི་བེད་སྤྱོད་བཏང་སྟངས་ཆ་ནས་ཁྱད་པར་ཡོད་རེད། རེད་དེ་རེད། ད་ཚེ་སྐབས་དོན་སྟོན་པ་ལ་འཇུག་པ་རེད། ད་བྱེད་དུས་ད་ཕལ་ཆེར་ཞུས་མེད་པ་འདྲ། ད་ཞུས་མེད་པའི་ཁུལ་བཏང་། རེད་བ། ལ་དོན་ཚེ་སྐབས་ཀྱི་དོན་སྟོན་པ་ལ་འཇུག་པའི་དཔེ་ཡིན་ན། དེ་ལ་ཡང་དང་སྒྲ་འཇུག་པས་ཁྱབ་ཀྱི་མ་རེད། དང་སྒྲ་ཚེ་སྐབས་དོན་སྟོན་པར་འཇུག་པའི་དཔེ་ཡིན་ན་དེ་ལ་དོན་འཇུག་པས་ཁྱབ་ཀྱི་རེད། ཨ་ལས་ཁྱབ་ཆེ་ཆུང་ཐོག་ནས་ཅིག་སྐད་ཆ་བཤད་པ་ཡིན་ན། ལ་དོན་ཚེ་སྐབས་དོན་སྟོན་པ་ལ་འཇུག་པའི་དཔེ་ཡིན་ན་དེ་ལ་དང་སྒྲ་འཇུག་པས་མ་ཁྱབ། དང་སྒྲ་ཚེ་སྐབས་དོན་སྟོན་པ་ལ་འཇུག་པའི་དཔེ་ཡིན་ན་དེ་ལ་ལ་དོན་འཇུག་པས་ཁྱབ་ཅེས་བྱས་ཁྱབ་ཆེ་ཆུང་ཆ་ནས་ཁྱད་པར་ཕྱིན་ཚར་རེད། ལ་དོན་ཚེ་སྐབས་དོན་སྟོན་པ་ལ་འཇུག་པའི་ཁོ་རང་གི་ཕྲད་རང་ཉིད་སྦྱར་སྟངས་ཀྱི་ཆ་ནས། ལ་དོན་གྱི་ཕྲད་དང་དང་སྒྲའི་ཕྲད་དེ་གཉིས་ཚེ་སྐབས་ལ་ཡང་སྦྱར་སྟངས་ཀྱི་ཆ་ནས་ཁྱད་པར་ཅིག་འགྲོ་གི་རེད་བ། ལ་དོན་ཚེ་སྐབས་ལ་ཡང་ཚེ་སྐབས་དོན་སྟོན་པའི་ཁ་ཐུག་ལ་ཡང་ཚེ་སྐབས་ཟེར་ཡག་དེ་དུས་ཚོད་རེད་བ། ལ་དོན་ཚེ་སྐབས་དོན་སྟོན་པ་ལ་ཡང་འཇུག་པའི་ཁ་ཐུག་ལ་དོན་དེ་དུས་ཚོད་ལ་ཐད་ཀར་སྦྱར་ཤེས་དགོས་རེད། དུས་ཚོད་ཁོ་རང་ལ་ཐད་ཀར་ཤར་རྒྱག་ལ་དོན་སྦྱར་ཆོག་གི་རེད། དུས་ཚོད་ཁོ་རང་ལ་ཐད་ཀར་སྦྱར་བྱས་དུས་སྟོན་པའི་ལ་དོན་ཅན་ཆགས་འགྲོ་གི་རེད། ད་དང་སྒྲ་ཚེ་སྐབས་དོན་སྟོན་པ་ལ་འཇུག་པའི་ཁ་ཐུག་དུས་ཚོད་ལ་ཐད་ཀར་སྦྱར་ས་ཡོད་མ་རེད། དུས་ཚོད་ལ་ཐད་ཀར་དང་སྒྲ་སྦྱར་བ་ཡིན་ན་བརྗེད་པ་ཟེར་ཡག་དཔེ་བརྗོད་ཆགས་འགྲོ་གི་རེད། བརྗེད་པ་ཟེར་ཡག་དཔེ་ག་སོགས་རེད། བརྗེད་པའི་གི་དཔེ་བརྗོད་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་པ། གུང་གསེང་ཟེར་ཡག་ཅིག་དུས་ཚོད་རེད་བ། གུང་གསེང་ཟེར་ཡག་ཅིག་དུས་ཚོད་རེད། གུང་གསེང་ཟེར་ཡག་དུས་ཚོད་དེ་ལ། ཚེ་སྐབས་ཀྱི་ནང་དོན་བཟོས་པའི་ཁ་ཐུག་ལ་ཡ་ལ་དོན་ཐད་ཀར་སྦྱར་ས་ཡོད་རེད། གུང་གསེང་དུ་བྱས། གུང་གསེང་ལ་བྱས་བྱས། ལ་སྒྲ་ལ་དོན་ཐད་ཀར་དུས་ལ་ཡ་སྦྱར་བྱས་ཚེ་སྐབས་དོན་སྟོན་པ་ལ་ཡ་བརྗོད་པ་གྲུབ་ཡ་ཡོད་རེད། གུང་གསེང་ལ་ཡ་སྤྲོ་སེང་ཕྱིན་བྱས་བྱས་ལབ་བཤད་དུས་སྒོ་ནས་ཁོ་ལ་དོན་ཁོ་རང་ཐད་ཀར་དུས་ཚོད་ལ་སྦྱར་རོ། ཡིན་ནའི་ད་གུང་གསེང་ཟེར་ཡ་དུས་ཚོད་དེ་ལ་ཐད་ཀར་དང་སྒྲ་སྦྱར་ས་ཡོད་མ་རེད། དུས་ཚོད་ཁོ་རང་དང་འབྲེལ་བ་ཡོད་བསྡད་མཁན་གྱི་བྱ་ཚིག་གི་རྣམ་གཞག་ཅིག་ཐོག་ནས་ཨ་ནི་དང་སྒྲ་སྦྱར་བ་མ་གཏོགས་དེའི་བར་ལ་ཡང་བྱ་བའི་རང་བཞིན་གྱི་ཆོས་བྱས་ཨ་ནི་དང་སྒྲ་སྦྱར་གྱི་རེད། དགུན་ཁ་ཤར་བ། དགུན་ཁ་ཚེས་པ། དགུན་ཁ་ཟིན་པ་དང་། ཟིན་པ་དང་། དགུན་ཁ་ཤར་བ་དང་། དགུན་ཁ་ཚེས་པ་དང་ཞེས་བྱས་དགུན་ཁ་ཟེར་ཡ་དུས་ཚོད་བྱས་ཁོ་རང་དང་འབྲེལ་བའི་གི་བྱ་བའི་རྣམ་གཞག་ཚེས་པ་དང་ཤར་བ་དང་གཅིག་ཡོད་རེད་བ། དེ་འདྲའི་རྣམ་གཞག་ཅིག་བེད་སྤྱོད་བཏང་བྱས་དང་སྒྲ་སྦྱར་བ་མ་གཏོགས་གཅིག་གིས་དགུན་ཁ་ཟེར་ཡ་དུས་ཚོད་གུང་གསེང་ཟེར་ཡ་དུས་གུང་གསེང་ཟེར་ཡ་དུས་ཚོད་ཁོ་རང་ཤར་རྒྱག་ དང་སྒྲ་བྱས་པ་ན་གུང་གསེང་དང་ལབ་བྱེད་དུས་ཡང་གཞན་དག་ག་རེ་ལབ་ཀྱི་འདུག་བསམ་སྒུག་བསྡད་ཡ་ཅིག་རེད་བ། གུང་གསེང་དང་ཟེར་དུས་སྡེ་ཚན་གཞན་དག་དེ་གུང་གསེང་མ་ཡིན་པའི་གཞན་དག་ཅིག་བརྗེས་པའི་གི་ནང་དོན་ཅིག་གོ་འགྲོ་གི་རེད། གུང་གསེང་དང་ཟེར་དུས་སྒོ་ནས་བརྗེས་པ་ཅིག་ལ་གོ་བ་མ་གཏོགས་དུས་ཚོད་དེ་ལ་ཡང་ཚད་སྟོན་པའི་གི་དོན་ཅན་ལ་འཇུག་གི་མ་རེད། དེ་སོང་ཙང་དང་སྒྲ་དང་ལ་དོན་གཉིས་ཕ་གིའི་ཚེ་སྐབས་དོན་སྟོན་པ་ལ་འཇུག་པའི་ཁ་ཐུག་ལ་ཡ་ཁོ་རང་གཉིས་ཀྱི་ཁྱབ་ཆེ་ཆུང་ཆ་ནས་ཁྱད་པར་ཅིག་ཡོད་རེད། ཨ་ནི་ཕྲད་རང་ཉིད་ཕ་གིའི་དུས་ཚོད་ཚེ་སྐབས་ལ་ཡ་ཨ་ནི་སྦྱར་ལུགས་ཀྱི་རྣམ་གཞག་ཐོག་ནས་ཁྱད་པར་ཅིག་ཡོད་རེད། འོ་དེ་འདྲས་ཅིག་ཐུགས་ལ་ཡ་ངེས་པ་གནང་། ད་ད་ག་ནང་བཞིན་དང་སྒྲ་ཚེ་སྐབས་ཀྱི་དོན་སྟོན་པ་ལ་འཇུག་པའི་དཔེ་ཡིན་ན་དེ་ལ་ཡ་ལ་དོན་གཅོད་པས་ཁྱབ་པ་རེད། རེད་བ། དགུན་ཁ་ཤར་བ་དང་། མ་ཟད་གུང་གསེང་ཚེས་པ་དང་། ད་ལྟ་གུང་གསེང་ཚེས་པ་དང་སྤྲོ་གསེང་འགྲོ་ཟེར་བྱས། གུང་གསེང་ཤར་བ་དང་། གུང་གསེང་བཞག་པ་དང་། གུང་གསེང་རན་པ་དང་ཟེར་བྱས་ག་རེ་ལབ་ཡིན་ནའི་ད་དུས་ཚོད། གུང་གསེང་ཟེར་ཡ་དུས་ཁོ་རང་དང་འབྲེལ་བའི་བྱ་བའི་ངོ་བོ་ཅིག་ལ་ཨ་ནི་དང་སྒྲ་སྦྱར་ཡོང་དུས་སྒོ་ནས་ཚེ་སྐབས་ལ་འཇུག་པ་ཡིན་ཟེར་ཐད་ཀར་དུས་ཚོད་ལ་ཡ་སྦྱར་བ་མ་རེད་དེ། ཁོའི་གི་ཁོ་དང་འབྲེལ་བའི་གི་བྱ་བ་ཅིག་གྲུབ་དུས་གནས་སྐབས་ཅིག་གི་ཐོག་ནས་ཨ་ནི་དང་སྒྲ་འཇུག་ཙང་ཚེ་སྐབས་དོན་སྟོན་པ་ལ་འཇུག་པ་ཡིན་ཟེར་གྱི་ཡོད་རེད། བྱས་ཙང་ད་དང་སྒྲ་ཚེ་སྐབས་དོན་སྟོན་པ་ལ་འཇུག་པའི་དཔེ་ཡིན་ན་དེ་ལ་ལ་དོན་འཇུག་པས་ཁྱབ། དེ་ཡང་ལ་དོན་བསྡུས་ནས་ན་ཡིག་ཁོ་ན། ན་སྒྲ་ཁོ་ན་མ་གཏོགས་ཅིག་གིས་ལ་དོན་གཞན་འཇུག་པ་བདེ་པོ་ཡོད་མ་རེད། དགུན་ཁ་ཤར་བ། དགུན་ཁ་ཚེས་པ་ན། དགུན་ཁ་ཤར་བ་ན་ཟེར། གུང་གསེང་བཞག་པ་ན། གུང་གསེང་ཚེས་པ་ན་བྱས་བྱས་ན་སྒྲ་བེད་སྤྱོད་བཏང་བ་མ་གཏོགས་གུང་གསེང་ཚེས་པ་ལ་ལབ་བཤད་དུས་སྒོ་ནས་ལ་སྒྲ་སྦྱར་ཡོང་དུས་དོན་དག་གཞན་དག་ཅིག་གོ་འགྲོ་གི་རེད། དགུན་ཁ་ཚེས་པ་ལ་ག་རེ་ཡིན་ནའི་ཅི་ཅི་ཅི་ཟེར་གྱི་དོན་དག་གཞན་དག་ཅིག་གོ་འགྲོ་གི་རེད། བྱས་ཙང་དེ་ལ་ཡ་ཨ་ནི་ཕལ་ཆེར་ན་སྒྲ་རང་བེད་སྤྱོད་བཏང་བ་མ་གཏོགས་ཅིག་གཞན་རང་གི་ཐོབ་ཐང་གི་ལ་དོན་དེ་ཕལ་ཆེར་བེད་སྤྱོད་བཏང་སྲོལ་ཡོད་མ་རེད། ཐོབ་ཐང་མ་ཡིན་པའི་ཐུན་མོང་གི་ལ་དོན་ཨ་ནི་བེད་སྤྱོད་བཏང་བ་མ་གཏོགས་ཅིག་ཐུན་མོང་མ་ཡིན་པའི་ལ་དོན་དེ་ད་ལྟ་དེ་གང་ཟེར་དགོས་རེད། དང་སྒྲ་ཚེ་སྐབས་དོན་སྟོན་པ་ལ་འཇུག་པའི་དཔེ་ལ་ཡ། གང་ཟག་ཐུན་མོང་མ་ཡིན་པའི་སོ་སོ་གི་ལ་དོན་དེ། རྗེས་འཇུག་ཐུན་མོང་མ་ཡིན་པའི་ཟེར་དུས་ག་རེ་ཟེར། རྗེས་འཇུག་ཁོ་རང་ཐོབ་ཐང་གི་ཐུན་མོང་མ་ཡིན་པའི་ལ་དོན་བེད་སྤྱོད་བཏང་ས་ཡོད་མ་རེད། འོ་དེ་འདྲས་བྱས་ལ་དོན་འཇུག་པས་ཁྱབ་རེད། ད་གང་ལྟར་ལ་དོན་འཇུག་པས་ཁྱབ། བྱས་ཙང་ཁྱབ་ཆེ་ཆུང་ཐོག་ནས་ཁྱད་པར་ཡོད་ཟེར། ད་ངས་དཔེ་བརྗོད་བྲིས་མི་དགོས་ཀྱི་འདུག་སེ་མར་ཞུས་པ་ཙམ་གྱིས་སོ་སོ་གི་ཕ་གིའི་ཐུགས་ལ་ཡ་ཨ་ལས་བསམ་པའི་གི་ཐུགས་ལ་དགོངས་པ་བྱས། ཁོ་དུས་མང་པོ་བརྩི་གི་ཡོད་རེད། ཁོ་གང་ཟེར་ར་ད་ཁོ་གཟའ་འཁོར་གྱི་དུས་ཚོད་བརྩིས། ཟླ་འཁོར་བརྩིས། ལོ་འཁོར་བརྩིས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་དུས་ཁོ་རང་དང་འབྲེལ་བའི་གི་བྱ་བའི་རྣམ་གཞག་ཅིག་ཨ་ནི་བཤད་པའི་གི་ཐོག་ནས་དང་སྒྲ་སྦྱར་ཡོང་དུས་དང་སྒྲ་ཚེ་སྐབས་དོན་སྟོན་པ་ལ་འཇུག་པ་ཡིན་གསུངས་གནང་གི་རེད། འོ་ཡ་འདུག་བྱས། ད་དེ་ནས་ད་གདམས་ངག་བྱས་བྱས། ད་དང་སྒྲ་གདམས་ངག་གི་དོན་སྟོན་པ་ལ་འཇུག་པ་ཡིན་བྱས་བྱས། ད་གདམས་ངག་དེ་ང་རང་ཚོ་ལས་སླ་པོ་ཞེ་དྲག་རེད། དུས་རྒྱུན་ནས་སྐད་ཀྱི་འགྲོས་ནང་ཁ་རྒྱུན་ཁོ་རའི་ནང་ཡོད་བསྡད་པ་ནང་ལྟར་བྲིས་བཞག་རེད། ཁོ་རང་བྲིས་ལུགས་དང་སྐད་ཆའི་ལམ་ལུགས་གཉིས་ཁྱད་པར་གང་ཡང་མེད་པ་བྱས། སྐད་ཆའི་ནང་ཡོད་པ་ནང་བཞིན་བྱས་མར་བྲིས་གནང་རེད། གདམས་ངག་ཟེར་ཡ་སྤྱིར་བཏང་དེ་འདྲས་རེད། ཀུན་སློང་བཟང་པོས་ཨ་ནི་ཕན་པའི་གི་ཨ་ནི་ཅིག་གི་ཚིག་ཅིག་བེད་སྤྱོད་བཏང་བ་ལ། ཀུན་སློང་བཟང་པོའི་ཐོག་ནས་ཕ་གིའི་ཕན་པའི་གི་བསླབ་བྱ་བཟོ་བྱས། སྐྱེ་བ་ཞིག་ལ་ཡ་གདམས་ངག་ཟེར་ཡ་བཟོ་ཆགས་རེད་བ། ད་གང་ལྟར་བསླབ་བྱའི་ནང་དོན་ཅིག་རེད། མདོར་བསྡུ་ན་བསླབ་བྱའི་ནང་དོན་ཅིག་ལ་ཡ། བསླབ་བྱ་ཟེར་ཡ་དེ་ཕ་རོལ་པོ་ལ་ཡ་ཕན་ཐབས་ཅིག་རེད། དེ་ཡིན་དུས་དེ་འདྲས་ཀྱི་ནང་དོན་ཅིག་ལ་ཡ་དང་སྒྲ་འཇུག་གི་ཡོད་ཙང་དང་སྒྲ་གདམས་ངག་དོན་སྟོན་པ་ལ་འཇུག་པ་རེད་ཅེས་བཤད་བསྡད་ཡ་བྱུང་། སློབ་སྦྱོང་ཡག་པོ་བྱོས་དང་། ཟེར་བ། གཟུགས་པོ་ལ་འཕྲོད་བསྟེན་བྱོས་དང་། དང་ཟེར་ན། བྱེད་སྟངས་འདུག་བྱས། ཨ་ནི། གང་སོང་ར་ད་ནི་མ་རབས་སྤྱོད་པ་མ་བྱེད་དང་ཟེར་ཡ་དང་། ཨ་ནི་ཡ་རབས་བྱོས་དང་ཟེར་ཡ་ད་དེ་འདྲའི་སྐད་ཆ་སྦྱོར་བ། འོ་དེ་ཚོ་གང་ལྟར་ཅིག་ཕན་པའི་གི་བསམ་པའི་ཐོག་ནས་ཕ་གིའི་ཅིག་ཀུན་སློང་བཟང་པོའི་ཐོག་ནས་ཕན་པའི་གི་ཚིག་ཅིག་ཕར་བེད་སྤྱོད་བཏང་བསྡད་པའི་གི་ནང་དོན་ཅིག་ལ་ཡང་དང་སྒྲ་འཇུག་པ་ཟེར་ཡ། སྐབས་རེ་ཡང་ཅིག་དེ་སྐུལ་ཚིག་དོན་ལས་བེད་སྤྱོད་སྐུལ་ཚིག་གི་རྣམ་སྐུལ་ཚིག་ངོ་བོ་དང་མི་འདྲ་ཅིག་འདྲ་པོ་རེ་ཅིག་ཡོད་རེད། ད་སྐུལ་ཚིག་ཟེར་དུས་ཡང་ཏོག་ཙམ་ཕ་གིའི་ཅིག་སྐུལ་ཚིག་ཟེར་དུས་ཡང་ཅིག་ཕན་པའི་ཀུན་སློང་བཟོ་ཅིག་གི་ཀུན་སློང་བཟང་པོ་ཟེར་མཁན་ཡོད་དགོས་ཡ་གང་ཡང་མི་འདུག་ཨ། སྐུལ་ཚིག་ཟེར་འདི་ཁྱེད་རང་བྱོས་དང་ཟེར་བྱས་ཞུ་དུས་སྒོ་ནས་ཁོ་ཅིག་ཕ་གིའི་ཚིག་ཕན་སེམས་ཀྱིས་ཀུན་ནས་བསླངས་པའི་གི་སྐད་ཆ་ཅིག་མེད་དེ་ངས་འདི་ཁྱེད་རང་བྱོས་དང་འདི་ཁོས་བྱེད་ཀྱི་རེད་འདི་ཁྱེད་རང་བྱོས་དང་ཟེར་ཡ་ཅིག་འདི་ཁོ་ཅིག་ཡོད་རེད་བ། དེ་ཚོ་ཅིག་ཀུན་སློང་གི་རྣམ་གཞག་མེད་པའི་ཐོག་ནས་ཐད་ཀར་ལས་ཀ་བསྐུལ་བའི་གི་ནང་དོན་ཅིག་ལ་དང་སྒྲ་འཇུག་པ་སོང་ཙང་དེ་སྐུལ་ཚིག་དོན་སྟོན་པ་ལ་འཇུག་པ་ཡིན་ཟེར་ཡ། ད་བཟང་པོའི་ཀུན་སློང་གི་ཐོག་ནས་ཕར་ཅིག་བསླབ་བྱ་བརྒྱབ་བསྡད་པའི་ནང་དོན་ཅིག་ལ་ད་འཇུག་གི་ཡོད་ཙང་གདམས་ངག་དོན་སྟོན་པ་ལ་འཇུག་པ་ཡིན་ཟེར་གསུངས་གནང་གི་རེད་ད། འོ་འདུག་བྱས་བྱས་ད། རྗེས་འཇུག་ག་རེ་ཕྲད་རང་དབང་ཅན་གྱི་གཉིས་པ་དང་སྒྲ། ཨ་ནི་རང་གི་འཇུག་ཡུལ་བས་གང་ཟེར་བ་རེད། འབྱེད་པ་དང་སྡུད་པ་རྒྱུ་མཚན་ཚེ་སྐབས་གདམས་ངག་དང་བཅས་པ་དོན་ལྔ་བསྟན་པ་ལ་ཡང་འཇུག་པ་དེ་མར་ཞུས་ཟིན་པ་རེད། ད་དེ་ནི་དམིགས་བསལ་ཞུ་ཡག་ཟེར་གལ་མེད་དེ་ངེས་རེད་ཞིག་རེད། ནི་ད་ད་ཅི་ནི་སྒྲ་བཤད་པའི་ཁ་ཐུག་ལ་ཡ། ནི་སྒྲ་ད་ཁོ་རང་དང་འབྲེལ་བ་འདི་ལས་འབྲེལ་བ་ཆགས་བསྡད་ཀྱི་འདུག་ཁོ་རའི་ནང་དོན་དཔེ་བརྗོད་དེ་འདི་ནང་དོན་དགོས་ཙང་འདི་ནང་ཞུས་བཞག་ནས་འགྲིག་འདུག་ནི་སྒྲ། ག་ས་དགར་བ་དང་བསྣན་པའི་དོན་བསྟན་པ་ལ་འཇུག་པ་ཙམ་དུ་མ་ཟད། ཨ་ནི་བི་ཀའི་ཚིགས་བཅད་ཚིག་ཁ་གང་དོན་བསྟན་པ་ལ་ཡང་འཇུག་གི་རེད་ཟེར་ཡ་ཅིག་སྐད་ཅིག་ཞོར་བ། ཚིག་གི་ཁ་གང་གི་མེད་པས་ན་ཁ་གང་ཡང་ཙམ་དོན་དག་ལ་ཡང་ཨ་ནི་བེད་སྤྱོད་བཏང་བསྡད་ཡ་ཟེར་མ་གཏོགས་ཅིག་གི་ནི་སྒྲ་འདི་དོན་དགར་བ་བསྟན་གྱི་རེད་ཟེར་ཡ་དགར་བའི་དོན་བསྟན་གྱི་རེད་ཟེར་ཡ་དང་བསྣན་པའི་དོན་བསྟན་གྱི་རེད་ཟེར་ཡ་མེད་དེ་ངས་ནང་དོན་དེ་གཉིས་ཀ་མེད་པ་བྱས། ནི་སྒྲ་ཅིག་ཡོད་བསྡད་པ་དེ་ཚིག་ཁ་གང་ཡང་ཙམ་དུ་བེད་སྤྱོད་བཏང་ཤེས་པ་བྱས། རྗེས་འཇུག་ཡི་གེ་གསུམ་པ་ལ་རྗེས་འཇུག་ཡི་གེ་གཉིས་པ་སྦྱར་ཟེར་དོན་དག་དེ་རེད། རེད་བ། དོན་དག་དེ་རེད། རྗེས་འཇུག་ཡི་གེ་གསུམ་པ་ལ་རྗེས་འཇུག་ཡི་གེ་གཉིས་པ་སྦྱར་ཟེར་ཡ་སྐད་ཆ་དེ་བཤད་ཡ་ལ་ཡང་ཨ་ནི་ཕ་གིའི་རྩ་བའི་ཚིག་རྐང་པ་དྲུག་དགོས་དུས་འོ་ན་རྐང་པ་ཁ་གང་གི་མེད་ཙང་ཨ་ནི་ནི་ཞེས་བྱས་ནི་སྒྲ་དེ་ཁ་གང་དོན་ལ་འཇུག་བཞག་པ་རེད། ཁོ་ནི་སྒྲ་ཁོ་དགར་བ་ནི་གལ་མ་རེད། ཨ་ནི་བསྣན་པའི་དོན་དག་ནི་གལ་མ་རེད། བསྣན་པའི་དོན་ལ་འཇུག་དགོས་ན་ཁོ་འགྲེལ་བཤད་རྒྱག་རྒྱུ་དགོས་རེད་བ། ནན་ཏན་བྱས་པའི་དོན་དག་ཅིག་ལ་ཡང་ནི་སྒྲ་གཉིས་གསུམ་བསྣན་བྱས་སྐད་ཆ་ཅིག་སླེབས་དགོས་ཀྱི་རེད། བསྣན་པའི་དོན་ལ་འཇུག་དགོས་མ་རེད། ནི་དགར་བ་ནི་མ་རེད། དགར་བ་ནི་མ་རེད། རྗེས་འཇུག་ཡི་གེ་གསུམ་པ་ཁོ་རང་ལ། ཨ་ནི། གཉིས་པ་དེ་སྦྱར་ཤོག་ཅེས་གསུངས་ཡོད་དུས་ད་འདིའི་བར་ལ་ཡང་ཚིག་ཁ་གང་གི་མེད་ཙང་ཚིག་ཁ་གང་དོན་བསྟན་པ་ད་དེ་འདྲའི་རྩ་བའི་གཞུང་ཚིག་ནི་མང་པོ་ཐོན་དགོས་རེད། དེ་ཚོ་ཚིག་ཁ་གང་དོན་བསྟན་པ་ལ་འཇུག་པ་ཡིན་ཅེས་བྱས་དང་། དེ་ཅིག་གོང་དུ་འདི་ཞུ་ཡ་ལྷག་གང་ཡིན་ཟེར། གང་སོགས་རེད། དང་སྒྲའི་སྐབས་སུ་འདི་འདྲ་ཞིག་ཐོན་གྱི་རེད། ད་འདིའི་བར་དེ་གོ་རྩ་བའི་ཚིག་མང་པོ་ནང་ཐོན་དགོས་རེད། འདུ་འདྲ་བྱས། འོ་ཡང་ད་དེ་རེད། ད་ག་མཚམས་བཞག་ན།